ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ད་དེ་རིང་ངེད་ཀྱི་ཅིག་གི་མ་ཐོན་རང་ཐོན་འདྲ་ཞིག་ཆགས་སོང་བ། གནས་ཚུལ་ཏོག་ཙམ་ཞིག་གོ་སོང་བ། ད་གནས་ཚུལ་ཏོག་ཙམ་ཚབས་ཆེན་པོ་རུ་ཞིག་གོ་སོང་བ། ད་འདི་ག་རེ་ཟེར་ན། པ་རོ་ཆི་ལི་ཡ་ད་འཕྲིན་ལས་ད་ཁ་སང་དེ་ང་རང་ད་སྤུན་ཀྱག་ཨ་ཅག་མོ་རུ་བ། ང་ནི་འདུག་སྤུན་ཀྱག་བཟོས་རེད་དེ་ཡིན་ནས། འདི་ག་ལ་ང་ད་ལྟ་ཞེ་དྲག་སྐད་གོ་ཚུགས་མ་སོང་། ཁ་སང་ཐེངས་མ་ཐད་གཏོང་ཅིག་བཏང་ཡོང་དུས་ཙམ་པ་ལ། འདི་ན་མང་པོ་ཞིག་འདི་ད་འདི་འདི་སྒྲོལ་མ་ལགས་ངས་སོ་འདི་མང་པོ་ཞིག་སྐད་ཆ་མང་པོ་ཞིག་བཤད་ཤག་དཔེ་མི་སྲིད་སྡུག་ཅག་ཞེ་པོ་ཞིག་ལབ་ཤག་ད་ངས་ག་རེ་ཞུ་ཡིན་ཟེར་ན་བསམ་བློ་བཏང་བས་ན། འཕྲིན་ལས་ད་ལྟ་འདིར་སླེབས་དགོས་དོན་རྒྱུ་མཚན་ག་རེ་ཟེར་ན་མོ་རང་དེ་སྙིང་རྗེ། ད་དེ་དོན་དག་མོ་རང་སྤུན་ཀྱག་དང་དེ་འདྲའི་ཐུག་ཡ་མེད་པ་ཞིག་གང་ལ་ཡང་ཐོབ་རྒྱག་དེ་ལ་ཡང་ནི་མོ་རང་གི་ད་ལྟ་དེ་ལྡི་ལི་ལ་མོ་རང་གི་ཏིས་ད་དེ་མི་སྐྱོ་པོ་དེ་འདྲའི་ཁ་ཤས་ཤིག་ཨ་ཤམ་བྱོས་རེད་དེ་བ་ལ་ཡང་སྒོར་མོ་དྲུག་བདུན་ཙམ་མོ་རང་གི་ཏིས་རོགས་པ་བྱེད་པ་འོ་ནས་ལོ་རེ་ལ་མོ་རང་ཕ་ནས་དངུལ་འདུག་བཏང་གནང་གི་རེད་བ། ད་འདི་ལ་ལྟ་རྟོག་བྱེད་སྟངས་ཨམ་བྱེད་སྟངས་མོ་རང་གི་དམིགས་བསལ་གྱི་ལས་ཀ་ཞིག་འདུག་བ། འདི་དོན་དག་སླེབས་རེད་བ། ང་ཚོ་ལ་མཐུན་འབྲེལ་བྱས་ད་དེ་འདྲའི་ཐོག་ལ་མ་རེད། མོ་རང་སྒེར་གྱི་ཅིག་ཀྱང་ལས་ཀ་ཅིག་གི་ཛ་དྲག་ཅིག་ཐོག་ལ་འདུག་སླེབས་བཞག་རྒྱུ་རེད། ད་དེ་འདྲ་ཞིག་སླེབས་དུས་ཙམ་པ་ད་འདི་ལྡི་ལིར་འདུག་སླེབས་ཡག་མ་ཞིག་ཐུག་ཡོང་ར། འདི་པར་ལ་ཡ་འདུག་སླེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ད་འདི་སྒྲོལ་མ་ཟེར་མཁན་དེ་ཅིག་ཝེལ་ཀམ་འདྲ་བོ་ཞིག་བྱས་ཡིན་ཟེར། ད་ཝེལ་ཀམ་བྱས་པ་ཡིན་ནའི་ག་རེ་ཡིན་ནའི་མོས་ཝེལ་ཀམ་ལབ་ཡིན་ནའི་ཅི་དང་ད་མོ་འདི་སླེབས་པ་ན་ཧ་གོ་རེད་ཡིན་ནའི་ཝེལ་ཀམ་ལབ་ཀྱི་རེད་བ། ཡིན་ནའི་འདི་ལབ་ནས་གང་ཅག་ད་མོ་མོ་རང་ལ་ལས་ཀ་ཡོད་རེད་བ། འཕྲིན་ལས་མོ་རང་ལས་ཀ་གཞན་དག་དེ་འདྲའི་ཚ་ཚ་རེ་ཚ་རེ་དེ་འདྲའི་ཐུག་ཡ་ལ་ནམ་ཚ་དེ་འདྲའི་འདི་ཡོད་མ་རེད་བ། མོ་རང་ལ་འོ་ནས་འདི་ཚོའི་ཆེད་དུ་སླེབས་རྒྱུ་མ་རེད་བ། མོ་རང་ལས་ཀ་དང་གཞུང་དོན་གྱི་ཐོག་ནས་མོ་རང་ཅིག་དམིགས་བསལ་གྱི་ལས་ཀ་ཞིག་ག་སླེབས་རྒྱུ་རེད་བ། དེ་དུས་ཐོན་དུས་ཤིག་གང་རེད། ད་འདི་འདྲ་སླེབས་དུས་འདི་སྐྱེ་དམན་འདི་གི་ད་ཅིག་མང་པོ་ཅིག་སྡུག་ཅག་ཞུ་དེ་འདྲ་བཤད་འདུག་བ། འོ་ནས་བསམ་བློ་བཏང་བས་ན། ད་ངས་ཞུ་ཡ་གང་ཡིན་ཟེར་ན་བསམ་བློ་བཏང་དང་ད་ལྟ་འདི་པར་ལ་ཡ་མོ་ལ་དེ་མོ་གི་ཉེན་བརྡ་འཕྲིན་ལས་ལ་ཡ་དཔེ་མ་སྲིད་སྡུག་ཅག་བཏང་དགོས་རེད། ཁྱེད་རང་ཚོ་རྣམ་པ་ཚང་མས་མཐོང་ཡ་རེད་བ། ད་ལྟ་ཡུ་ཊུབ་དང་དེ་འདྲ་ནང་ལ་ཡ་ད་ལྟ་འདུག་ཟེར་ནས་སྐད་ཆ་དེ་བསྡད་ཟེར་ཕར་ཚུར་འགྲོ་ཡོད་ས་རེད་དེ། འདི་འདྲ་ཞིག་འགྲོ་དུས་ཙམ་པ་ལ་འདི་གང་ཡིན་ཟེར་ན་བསམ་བློ་བཏང་དུས་ཙམ་པ་ལ་ཡ། ངས་ཞུ་ཡ་གང་ཡིན་ཟེར་ན་རྣམ་པ་ཚོ་ལ་ཡ་ག་ཟེར་ད་འདི་དམིགས་བསལ་གྱི་མོ་གི་དཔེ་མ་སྲིད་ཡག་པོ་ཁྱོན་ཆེན་པོ་རེད། སྡུག་ཅག་ཞུ་ཆེ་ཆེ་སྐྱེ་དམན་དེ། སྤྱིར་བཏང་མོ་རང་བསམ་དང་ཨ་ལ་ཐ་མ་མོ་རང་ཁ་ཐུག་བསམ་བློ་བཏང་དང་མོ་ཕ་གི་ལ་ག་རེ་བྱེད་ཡོད་རེད། པན་ཇབ་པ་སེ་བསྡད་ཡོད་རེད། ཚོང་ག་རེ་རྒྱག་ཡོད་རེད། ཨ་ལ་ཐ་མ་གཅིག་ཟེར་ན་ཁྱོ་ག་ནེ་པཱལ་བྱེད་ཡོད་རེད་བ། ནེ་པཱ་ལི་དང་རྒྱ་གར་རེད་ཤོག་གནས་ཚུལ་འདྲ་མ་འདྲ་བྱུང་འདུག་ཁོ་རང་ཚོ་ནང་ཁུལ་ལ་ཨ་ལ་ཐ་མ་སྡུག་ཅག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཅིག་ཡ་ད་ཆ་ཁོ་རང་ཉིན་པར་གནས་ཚུལ་དེ་འདྲ་ཆགས་ད་ལྟ་དེ་པར་ལ་འདུག་རྐང་པར་ཆག་བྱས་ནས་འཕྲིན་ལས་ཀྱི་སྙིང་རྗེ་སེམས་གསོ་ཐོག་ལ་ཡ་སྙིང་རྗེ་ད་ཁྱོ་ག་དེ་རྐང་པ་ཆག་ཟིན་ནས་སྒོར་མོ་ཁྲི་གཅིག་ཕར་ནས་བཏང་འདུག་བ། ཡ་སྙིང་རྗེ་བཏང་ནས། ད་དུང་འདི་བཏང་ནས་འདི་ག་ལ་རོགས་པ་འདི་འདྲ་ཅིག་ཕན་ཐོགས་ཅིག་བྱས་ཡོད་རེད་དེ་ཡིན་མདོག་མི་ཕ་ནས་བྱས་ཡིན་ཟེར་འདྲ་སྐད་བཤད་ཡོད་མ་རེད། ད་བྱས་ཟེར་སྐད་བཤད་མི་དུས་ཙམ་པ་ལ་རོགས་པ་བྱས་ཟེར་བཏང་རེད་དེ་ཡིན་ནའི་ཕ་ཆོས་དེ་གའི་ངོ་སོ་མེད་པ་ཚོ་ཡང་འདྲ་མ་འདྲ་ར་ཟེར་ནས་སྐད་ཆ་གང་བྱུང་མི་བྱུང་བཤད་འདུག་ཨ་མ་ལ་ཡ། ཨ་ནི་སྐད་ཆ་དཔེ་མི་སྲིད་ཚབས་ཆེན་པོ་བཤད་ཤག་དཔེ་མི་སྲིད་སྡུག་ཅག་ཨམ་ཅོག་དང་། མོ་ག་རེ་ཟེར་གོ་རེད། མོ་རང་མོ་རང་ཞུགས་བྱས་ཟེར་གོ་རེད། འདི་སྒྲོལ་མ་ཟེར་ནས་ག་རེ་ཡིན་རེད་མོ། སྐྱེ་དམན་དཀོན་མཆོག་གསུམ་ཁྱེར་མཁན་ལུས་འདྲ་བོ་ཞིག་འདུག་བ། འདི་འདི་ཚོ་བྱས་ཡེ་ཤེས་ནོར་བུ་ཚེ་ཚོ་ཡག་པོ་མ་རེད། འདི་དཀོན་མཆོག་གསུམ་ག་རེ་ཟེར་བ་འདི། ག་རེ་བྱས་ནས་རྒྱག་རེ་རྒྱག་བ་རེད་མཐོ་དམན། སྙེ་མ་འདུག་བ་ལ་ག་འདྲས་དོགས་པ་ག་རེ་བྱས་སོང་འདི་རྙེད་འདུག་བ། དེ་མ་ད་ང་ཚོ་ཐད་རིང་འདི་ག་ལ་ཡ་ད། 2000་འདུག་བ་ལ་དེ། 23་འདུག་བ། 23། 23་དེ་ར་འདུག་བ། དེ་འདུག་རེད། 23་24་བར་ལ། དེ་འདྲས་ཞིག་བར་ལ་མོ་མོ་མོ་ར་བཙོང་དེ་འདྲས་ཞིག་བཟོས་ཙང་མ་ལ་མོ་མོ་ཅི་དང་ག་ཚོད་ལྷག་ཡིན་མེད་ཀྱི་རེད་བ། འདི་བར་དེ་འདྲས་ལྷག་བཞག་ལ་ནས་སྙིང་རྗེ་བྱས་ནས་འཕྲིན་ལས་སྙིང་རྗེ་བྱས་ནས་མོ་ར་པི་ལེཊ་ག་ཚོད་ལ་སོང་འདི་བར་དེ་སྤང་སྐོར་འདུག་སྤྲད་རོགས་བྱེད་དང་ཡིན་མིན་མི་ཁ་ལག་མ་རང་དེ་འདྲས་ཡོད་རེད་བ། དེ་འདྲས་ལ་ཕར་སྤྲད་རོགས་བྱེད་དང་པེ་ཤ་ངས་སྤྲད་དགོས་ལ་ནི་དེ་འདྲས་མང་པོ་བྱུང་མེད་པེ་ཤ་སྤྲད་དགོས་དེ་ཚོ་པེ་ཤ་རེད་བ་དང་། འདི་ངོ་སོ་ར། མོས་ཅ་ལག་དེ་ཚུར་ཉོས་བྱས་པེ་ཤ་དེ་ཟ་མཁན་གཞན་དག་མེད་དུས་ཙམ་པ་མོས་ཚུར་ཉོས་ནས་སྤང་སྐོར་ལ་སྤྲད་རོགས་བྱེད་ལ་ནི་སྒལ་པ་ཞིག་བཏང་རོགས་བྱེད་ལ་ནི་པེ་ཤ་དེ་སྤྲད་དགོས། དེ་འདྲའི་རོགས་པ་བྱེད་རོགས། ད་ལྟ་མཐའ་མ་དེ་ལ་ག་རེ་བྱེད་པ་རེད། གད་གད་བྱེད་མ་སོང་འདྲ་མ་རེད་བྱེད་པ་རེད། ད་ངོ་སོ་དེ་བས་ད་འདི་ལ་བསམ་བཏང་དང་། དེ་འདྲའི་སྐྱེ་དམན་དེ་འདྲ་ད་བསམ་བློ་བཏང་དང་། གཞན་དག་བྱེད་མཁན་དེ་འདྲ་ཡོད་ན་བྱེད་མཁན་བྱེད་ནུས་ས་རེད་ཡོད་ན་བསམ་བློ་བཏང་དང་། ད་ཐབས་སྐྱོ་པོ་ར་དཀོན་མཆོག་གསུམ། ང་ད་རླུང་ལངས་སོང་ར་ཡ། ཇོ་རིན་པོ་རླུང་ལངས་སོང་དཀོན་མཆོག་གསུམ། ངས་དེ་ཤི་ཡ་ད་ག་རང་ཡོད་ར་ངས་ཁ་ཐུག་ད་ག་རང་ངས་ཏག་ཏག་བཟོ་ཚར་ངས་དཀོན་མཆོག་100%་ཐམ་པ་ཡིན། དངོས་གནས། དཔེ་མ་སྲིད་ཧམ་པ་ཆེན་པོ་ཚབས་ཆེན་པོ་ར་འདི་དཀོན་མཆོག་གསུམ། ཧ་ལམ་མ་སྲིད་མོ་ལ་ཅིག་བྱེད་དགོས། མོ་ལ་ག་རེ་ཅིག་བྱེད་དགོས་རེད། མོ་དེ་ཨིན་སི་ཊ་གྷ་རམ་ན་འདུག་སླེབས་ཅིག་མོའི་རྩར་སླེབས་ནས་འདུག་སེ་འདྲི་ལས་ཏེ་སི་ལས་ད་འདི་འདྲ་འདྲ་བོ་འདི་རེད། ད་དེ་སླེབས་དེ་ཅིག་འདོད་པ་དེ་ཅིག་ཕ་ནས་ཅིག་རྔམ་དྲག་ཞིག་རྔམ་ཡང་ཆེད་དུ་སླེབས་ཡིན་གྱི་རེད་བ། ཕ་ནས་ཕྱི་རྒྱལ་ནས་པེ་ཤ་ལྟོགས་ལ་བྱེད་དེ་འདྲ་ཞིག་སླེབས་ཀྱི་རེད་མ་གཏོགས་ཡག་ཞིག་སླེབས་ཀྱི་རེད་མི་འདུག་བསམ་བཏང་དུས། མོ་ཕ་ག་ལ་ཡིན་ན་དཀའ་ལས་རྒྱག་པོ་ར། མོ་རང་དཀའ་ལས་རྒྱག་ག་ཚོད་དཀའ་ལས་ཡོད་རེད། མོ་རང་དང་ཊི་རིཊ་མེན་ཊི་བྱས་ནས་པེ་ཤ་འབུམ་ག་ཚོད་འགྲོ་ཡོད་རེད། འདི་གི་སྙིང་རྗེ་བསམ་བློ་དེ་ཁོག་ར་ཁོ་ཚོ་ཧ་གོ་གི་རེད་བ། འདི་གི་སྙིང་རྗེ་བསམ་བློ་ཧ་མ་གོ་ད་དུང་ལྐོག་ཡ་ཁོ་རང་རྩིས་རྒྱབ་བྱས་ཅིག་བྱེད་ཡ་བྱེད་ཚེ་མེད་བྱེད་མ་སོང་ཟེར་འདྲ་མ་འདྲ་བཤད་བྱེད་རྒྱུ་དེ་ཚོ་པ་ར་ཆུ་ལ་གཡུག་བཞག་པ་འདྲ་ཆགས་སོང་ད། སུ་སུ། ག་འདྲ་སྡུག་ཅག་ལ་ད། མི་བྱེད་མཁན་དེ་ལ་འདི་འདྲ་ཞིག་སྡུག་ཅག་བཤད་མོ། ག་རེ་ག་རེ་ལབ་སོང་ཇོ་ར་མོ། ཨ་བེ་རོ། ས་གར་ཚ། སྤང་གོ་ཤི་བ་ཤོག་སྡུག་ཤི་རྒྱབ། དཔེ་མ་སྲིད་སྡུག་ཅག་དང་ཀུན་སྤྱོད་གསུམ་མོར་དོ། མོ་མ་ར་བཟོ་ལྟ་ཞིག་ད་ད་ལ་དང་པོ། ཡ། ཤིང་ནགས་ཀྱི་ཕག་པ་འདྲ་ཞིག་འདུག་ཨ་ནི། ད་ལྟ་ཕན་ཆད་ཕ་གི་ལ་ཡ་ཀུན་སྤྱོད་གསུམ་མོར་དོ་བཤད་སོ་སོ་མདོག་དེ་ཡག་པོ་ལྟ་དགོས་ར་དང་པོ། སོ་སོ་མདོག་རྒྱ་དེ་ཡག་པོ་ལྟ། སོ་སོ་ལས་ཀ་དེ་ཡག་པོ་ལྟ། སོ་སོ་ག་རེ་བྱེད་མིན་འདི་བསམ་བློ་བཏང་ཨ་ནི་གཞི་ནས་ཕ་གིར་བཤད་དང་། ཕ་གིར་ཁོ་རང་ཚོ་ཧྲ་ཏག་ཏག་ལས་ཀ་བྱེད་དགོས་རེད། མི་ང་ལས་ཀ་བྱེད་ཧྲ་ཏག་ཏག་ཡོད་རེད། ག་རེ་ཡིན་ནའི། ད་དུང་མི་གཞན་པ་ལ་སྐྱོབ་གསོ་བྱས་རོགས་པ་བྱས་དེ་འདྲ་ལ་མོ་ཞེ་པོ་ཅིག་བྱས་ཡོད་རེད། ཕ་རྒྱུ་མོས་དེ་འདྲ་བྱས་ཡོད་རེད། མ་འཇུ་འདྲ་པན་ཇ་པ་སེ་བསྡད་སེ་པག་ལ་ར་འཁྲབ་བསྡད། ག་ས་ག་ན་ལྐོག་འདི་སྤྲད་དེ་ང་གཅིག་བྱས་ང་ཁ་ར་ང་ན་རེད་དེ་འདྲ་སྐྱིན་ཆ་བཤད་དོ། ང་ཚོ་ཧ་གོ་གི་དོ། ཁྲམ་པ་ཁྲམ་རྐྱང་ར་ཀུན་སྤྱོད་གསུམ་འདི་འདྲའི་སྐད་ཆ་ཀུན་སྤྱོད་བཤད་མཁན་དཔེ་ཧམ་པ་ཆེན་པོ་ར་ཀུན་སྤྱོད་གསུམ། ད་དུང་ང་ཁྱོ་ག་དང་ཁ་བྲལ་སོང་ང་ད་མོ་ལ་དགོས་ཡོད་དུ་འདུག་བསམ་བཏང་དང་མི་གསུམ་དེ་འདྲ་མ་རེད་བ་ནི་བསམ་བཏང་མེད་ན། ཇོ་ཤ་ཡེ་ཤེས་ནོར་བུ་ང་གལ་ཆེ་ཁྲིད་ལ་ཡོད་པས་ནི་ངས་ཇོ་རིན་པོ་ངས་བཞག་གི་མ་རེད། ངས་ཀུན་སྤྱོད་གསུམ་བཞག་གི་མ་རེད། ག་བ་མོ་ག་བ་ཡིན་ན་ངས་འགྲོ་གི་རེད། ངས་དཔེ་ཚབས་ཆེན་པོ་སྡུག་ཅག་རེད་བ་ཡ་སྐད་ཆ་དེ་ཚོ། ང་ག་རེ་ཡིན་མིན་ནི་མོ་སྤུན་ཀྱག་ཞིག་དེ་ཞིག་ང་གཉིས་བཟོས་ཡོད་རེད་བ། ད་འདི་འདྲ་ཞིག་ལ་ཀུན་སྤྱོད་གསུམ་ནམ་རྒྱུན་འུ་ཚོ་ཐད་གྲོང་འགྲོ་སྐད་ཆ་ད་ག་ཚོད་པ་འདྲ་ཆོབ་ཆོབ་འདྲ་ཞིག་འདི་འགྲིག་གོ་རེད། It's okay. འདི་འགྲིག་གོ་རེད། ཡུ་ཊུབ་ཡོད་ན་སྐད་ཆ་འགྲོ་སྟངས་ད་ག་རེད། ཁོ་སེམས་པ་ཆེན་པོ་བྱེད་དགོས་རེད། སེམས་པ་ཆེན་བྱས་མེད། ད་འདི་འདྲས་ཀྱི་བརྙས་བཅོས་འདྲ་བོ་ཅིག་གིས་འབོར་ཤོག་བཤད་ན་དཔེ་ཧམ་པ་ཆེན་པོ་རེད་བ་ཇོ་བོ་རིན་པོ་ཆེ་ཚོ། དཔེ་མ་སྲིད་སྡུག་ཅག་ཞིག་འདུག་རྒྱ་གར་སྐད་ཐོག་དང་བོད་སྐད་ཐོག་ནས་ག་འདྲས་སྡུག་ཅག་ལ་སོ། ངས་ད་ལྟ་ཁྱེད་རང་ཚོ་ཝ་ཊི་སེབ་མང་པོ་ཞིག་བཏང་ཡོད་པ་དེ་མོས་བཤད་རྒྱུ་དང་བྱེད་རྒྱུ་དེ་ཚོ་པུ་ར་ཧ་གོ་རེད། ད་རེས་ཡུ་ཊུབ་ནང་ལབ་དགོས་དེ་རྒྱུ་མཚན་ཁ་ཤས་ཁ་ཤས་ཝ་ཊི་སེབ་ནང་མེད་རྒྱུ་དེ་འདྲ་ན་ཧ་གོ་བ་དགོས་གི་རེད་བ། དེ་ཚོ་གྲས་ལ་བྱེད་པས་ན་བྱེད་སྟངས་དེ་འདྲ་རེད་ཤག་རོགས་པ་བྱས་པས་ན་རོགས་པ་བྱེད་ས་མི་ལ་དེ་འདྲ་ཞིག་བྱེད་དགོས་ད། དེ་རོགས་པ་བྱེད་ཕོད་ས་རེད་ད། བསམ་བློ་བཏང་པས་ན། ད་དུང་ག་རེ་ཟ། དེ། ཟླ་བ་ལྷ་མོ་བྱས། ང་བྱས། རྡོབ་རྡོབ་ཡུས་ག་དེ། ང་ཡུས་བྱས་སྐད་ཆ་མ་རེད་ད། ང་ཡུས་སྐད་ཆ་གོ་མ་རེད་ད། ང་རང་རྐང་བཙུགས་འགྲོ་གི་ཡོད། ང་ངོ་ལ་དགའ་པོ་ཡོད། རྐང་བཙུགས་འགྲོ་གི་ཡོད། ང་ཡུས་བྱེད་རྒྱུ་དེ་འདྲ་གལ་མ་རེད། ང་དེ་འདྲའི་ཧ་མ་གོ་དེ་འདྲ་ང་མི་ཆེན་པོ་རེད། ཀླད་པ་མགོ་ཚོས་མཁན་དེ་འདྲ་རེད། ང་རའི་བསམ་ཚུལ་ལ་ངས་སྤུན་ཀྱག་ཅིག་བཟོས་ཏེ་ཕ་ཐོག་ཅིག་ལ་ཡག་པོ་ཅིག་བྱུང་ཡག་གི་བསམ་བཏང་དགོས་རེད་མ་གཏོགས་ཁྱོད་འདྲ་བ་མ་རེད་ད། རྔམ་བྱས་ནས་ཅིག་བཀོག་ཡག་ཁོ་རང་རྩིས་རྒྱག་ཡིན་ད། ཏོག་ཙམ་མ་རག་ནམ་ས་སྐད་རྒྱབ་འདྲ་མ་འདྲ་བཤད་ག་འཇུ་མ་འཇུ། ཧམ་པ་ཆེན་པོ་ར་ཀུན་སྤྱོད་གསུམ། ཁྱོད་ར་ཟེར་ཏེ་མོ་ར་ཟེར་ཏེ་མ་རྫུན་མ་ར་ད་ཅི་ཐང་ས་རྣམ་པ་ཚོ་ཧ་མཁྱེན་དགོས། ར་ག་རེ་ཟེར་བ་ར་ཟེར་ནི་མ་འདུག་ར་ཟེར་ན་སྐད་ཆ་འདྲ་མ་ར་བཤད་ཐུབ་ར། མི་གི་སེམས་ཆུང་སེམས་ཁར་མོ་ར་ཟེར་བྱས་སྙིང་རྗེ་ད། ཞག་སང་ཉིན་ནས་གལ་ཡོད་མ་རེད། དགོང་དག་ལ་ནས་གལ་ཡོད་མ་རེད་ཟེར། མོ་དགོང་དག་ལ་དགོང་དག་སྤྲད་ཤོག་ལབ་ཡ་སྦྱོར་བ། འདི་ང་རང་ཚོ་མི་གི་བཟོས་སྐོར་དང་རྐང་བཙུགས་རྫུན་མ། ཀྱག་ཀྱག་རྐང་བཙུགས་མི་དེ་ཚོ་བཟོས་སྐོར་དང་། མོ་དང་པོ་རང་ནས་མོ་སྐད་ཆ་དེ་བཤད་ཡ་འདོད་ནས་མོ་ད་ག་ར་བཟི་ཡོད་བི་ཡར་བཏུང་ག་བྱས། ངས་འདིའི་ཐོག་ལ་བཤད་པ་ནི་མི་ཚང་མས་ཀྱིས་ཁོ་ར་བཟི་ནས་བཤད་རྒྱུ་རེད་མ་དངོས་གནས་བཤད་རྒྱུ་མ་རེད་ཟེར་འདི་འདྲ་ལབ་ཀྱི་རེད་བསམ་ནས་འཆར་གཞི་འདི་འཁྱེར་བྱས་རྐང་བཙུགས་ནས་དངོས་གནས་ཁོ་ར་ལབ་འོར་ད་དེ་ཚོ། འདི་རྣམ་པ་ཚོ་མཁྱེན་དགོས་འོར་ད། ར་བཟི་དགོས་རྒྱུ་མཚན་ག་རེ། མོ་ལ་སྡུག་ཅག་ལབ་དགོས་རྒྱུ་མཚན་ག་རེ། ལབ་མ་ཟད་སྐམ་པོ་ཐོག་ལ་རྒྱུ་ད་ལབ་ཐུབ་མ་རེད་བ། བཤད་ཐུབ་མ་རེད། ར་བཟི་ནས་ད་སྐམ་པོའི་ཐོག་ནས་ད་བཤད་དེ་བཤད་དགོས་བསམ་ནས་སྐམ་པོའི་ཐོག་ལ་ཁ་ཐུག་མཐོང་བསྡད་པ་ར་མི་ཚང་མས། འདི་ཡིན་དུས་ཙམ་པ་ལ་ར་བི་ཙི་ཟིན། ར་བཟི་ནས་བཤད་ཁ་བྱེད་པའི་དངོས་གནས་འདི་བཤད་པ་ཡིན་ན་མི་ཚང་མ་ལ་ཁོ་ར་བཟི་ནས་གཡུག་ཤོག་ད་ཡ་ར་བཟི་ཡོད་མ་ར་བཟི་ནས་མི་འདི་འདྲ་རེད་ཨེ་འདྲ་ལབ་ཀྱི་རེད་བསམ་བྱས་མོས་འདི་མོ་ག་དེ་ཕའི་ད་ཨུ་ཊ་བྱས་ནས། བི་ཡར་ཅ་རིན་ཅེ་ཁ་ར་བཟི་ཡོད་དོན་དུ་བྱས་ནས་སྐད་ཆ་དེ་བཤད་ད། མོ་ལ་པུ་ར་འདྲ་མ་ར་བཤད་བྱས་ད། ཧམ་པ་ཆེན་པོ་ར་དཀོན་མཆོག་གསུམ་འདི་འདྲ་སྐྱེ་མེད་ད། ངས་མཐོང་དགོས་ར་མ་ཟད་དཀོན་མཆོག་གསུམ་ད་ལྟ་བར་དུ་བརྙན་འཕྲིན་ནང་སྡོད། སྐད་ཆ་འདི་འདྲ་མང་པོ་བྱུང་སོང་འགྲོ་ཡི་རྩལ་མང་པོ་བསྟན་ཡང་འདྲ་མ་ར་བྱས་ཡིན་ང་ད་རྩལ་གྱིས་ངས་འདི་འདྲ་སྡུག་ཅག་ཁྱོན་ལབ་མ་མྱོང་ད་ད་ལྟ་བར་དུ། དཔེར་བ་དཀོན་མཆོག་གསུམ་ཤི་བ་ཤོག་གར་ས་མདོ། རྨོར་ཏོ། གཏར་སྒོ། ག་རེ་ག་རེ་རབ་སོ་ད་དཀོན་མཆོག་གསུམ། ད་འདི་ནས་ཡོད་རེད། རི་པོར་ཡོད་རེད། སྐད་ཆ་བཤད་རྒྱུ་ནི་ཡོད་རེད་བ། ག་རེ་བཤད་མེད། ཨོ་འདི་སྒྲོལ་མ་ཁྱེད་རང་དངོས་གནས་ད་བསམ་བློ་ཡག་པོ་བཏང་མ་འདུག་བ་ཡ། ཁྱེད་རང་ཡག་པོ་ཡོད་མ་རེད་ད། ཁྱེད་རང་འདི་འདྲ་རང་བཤད་ད་ནི་ཉི་མ་གཅིག་ཁྱེད་རང་དངོས་གནས་ཁག་པོ་ཆགས་ཀྱི་རེད་ད། ངས་བདེན་པ་ཡིན་ད། དཀོན་མཆོག་གསུམ། མོའི་རྒྱབ་ལོགས་མི་འདུག་བསམ་ན་མོའི་རྒྱབ་ལོགས་ཡོད་རེད་ད། མེན་གཅིག་ང་ཡོད་རེད་ད། དཀོན་མཆོག་གསུམ་ལ་ཡིན་ངས། ཁ་འདུག་ཡག་པོ་བསྡད་ན་ཡག་པོ་རེད། ཕྱི་རྒྱལ་འདྲ་མ་རེད་འདི་བཤད་རྒྱུ་ཡོད་མ་རེད། དངོས་གནས། སུ་སུ་ཡག་པོ་བཟོ་རྒྱུ་འདུག་འདུག་ན། དངོས་གནས། ཁྱོད་རང་ག་རེ་ཡིན་ནའི་མིན་ནའི། ཇི་ལྟར་མོས་ཡ་བྱེད་ནའི་མ་བྱེད་ནའི་ཁྱེད་རང་བཤད་རྒྱུ་སྡུག་ཅག་དེ་ལ་དགོངས་དག་ཐུགས་གཏིང་ཡག་པོ་བྱེད་པ་ཞུ། ཨ་ནི་སྐད་ཆ་གང་ཡང་ཡོད་མ་རེད། རྗེས་མ་མོ་སྐད་ཆ་མ་བཤད་བྱས་མེད་ཚར། ཁྱེད་རང་བཤད་རྒྱུ་སྡུག་ཅག་དེ་སོ་སོ་གིས་ངོས་ལེན་བྱས་ནས་ཕར་དེ་དགོངས་དག་ཐུགས་གཏིང་ཞུ་ད། ནས། དེ་འདྲ་མ་རེད་བ་ཡ། དཀོན་མཆོག་གསུམ། མི་བྱེད་མཁན་མི་གཅིག་ལ་དེ་འདྲ་སྐད་ཆ་དེ་འདྲ་སྡུག་ཅག་དེ་འདྲ་བཤད་དེ་དཔེ་ཧམ་པ་ཆེན་པོ་རེད་བ། དཀོན་མཆོག་གསུམ། ད་དེ་འདྲ་མི་གཞན་པ་དེ་འདྲ་ཁོ་སུས་བྱེད་ཀྱི་རེད་ཁྱེད་རང་ལ། དཀོན་མཆོག་ཁྱེད་རང་སྡུག་ཅག་གནས་ཚུལ་ཆགས་མིན་ན་རོགས་པ་སུས་བྱེད་ཀྱི་རེད། སོ་སོ་ནང་ངུས་མ་བྱས་གཞན་དག་སུས་ཅིག་བྱེད་ཀྱི་མ་རེད་ད། བརྒྱ་ཆ་100བྱེད་ཀྱི་མ་རེད། ད་བྱེད་རྒྱུ་མི་ལ་འདི་འདྲའི་ངོ་སོ་བྱེད་སྐད་ཆ་འདི་འདྲ་བཤད་དུས་ཙམ་པ་ལ་མི་ཚང་མ་ཧ་གོ་བསྡད་ཡོད་རེད། ཐད་གཏོང་ནང་སླེབས་ཚར་ར་པུ་ར་མགོ་ཚོས་ཀྱི་རེད་བ། དཔེ་སྡུག་ཅག་ར་དཀོན་མཆོག་གསུམ། བསམ་བློ་བཏང་མེད་ན། གལ་སྲིད་ང་ད་ལྟ་དེ་རྒྱ་གར་ལ་ཡོད་དེ་མའི་སོར་ལ་ཡོད་རེད་མ་གཏོགས་ང་ཡ་གི་ཡོད་མ་རེད། ལྡི་ལི་ལ་ཡོད་མ་རེད། ལྡི་ལི་ཡོད་མེད་ན་ང་རང་ཨ་ནི་གཅིག་རེད་ཚར། ག་རེ་ཡིན་ན་མིན་ན་དཀོན་མཆོག་ངས་དྲང་པོ་ཡིན་ད་ཁྱེད་རང་ལ་ཡང་དངོས་གནས། འདྲ་མ་འདྲ་ཁ་མ་བཏང་ཁ་མཁས་པོ་བྱས་བསྡད་ན་ཡག་ག་ཡོད་རེད། དཀོན་མཆོག་ངས་དྲང་པོ་ཡིན། ཡག་པོ་ཡོད་མ་རེད། ངས་ཐད་ཀར་དུ་བཤད་གི་ཡོད་ད་ཁྱེད་རང་ལ། ང་སེམས་པ་བཟོད་མི་འདུག་ད་དཀོན་མཆོག་གསུམ། འདི་འདྲའི་སྐད་ཆ་སྡུག་ཅག་དེ་བཤད་ཡོང་དུས་ཏིས་ང་ཕོག་རོགས་ཡ། ང་སྤུན་ཀྱག་བཟོས་པ་ར། སྤུན་ཀྱག་བཟོས་ཡོང་དུས་ཙམ་པ་ལ་མ་ཕོག་ཡོང་མ་རོགས་ད་ཕོག་རོགས་ཏིས། འདི་འདྲའི་སྐད་ཆ་ཚབས་ཆེན་པོ་དེ་བཤད་ན་ཡག་པོ་མ་རེད། སོ་སོ་རྡོ་རྗེ་ལྟ་ད་ཤེས་པོ་ལྟ། ནས། སྐད་ཆ་དེ་ཚོ་ཉན། ག་རེ་བཤད་འདུག་ཁྱེད་རང་གིས་ཕ་གི་མོ་ལ་ཡ། ད་དུང་མོས་སྡུག་ཅག་དེ་འདྲ་གས་ཀུ་བཤད་མ་སོང་ཨ་ནི། འཕྲིན་ལས་གཅིག་ཀ་སྡུག་ཅག་ལམ་སང་ཁྱེད་རང་གིས་འདྲ་མ་འདྲ་བཤད་འདུག་ཨ། ག་རེ་བྱས་ཡིན། བྱེད་རྒྱུ་དེ་ཚོ་པུ་ར་གཡུག་སྐྱག་པ་བཏང་པུ་ར་གཡུག་ཚང་མ་ཚར་དེ་རེད། ག་རེ་བྱས་བྱེད་ཡོད་ར། ཧམ་པ་ཆེན་པོ་ར་དཀོན་མཆོག་གསུམ། མོག་མོག་བཙོང་དུས་མོག་མོག་ལྷག་རྒྱུ་དེ་ཚོ་པེ་ཤ་སུས་སྤྲད་དགོས་ར་གོ་ཡ། ཁྱོད་སྤྲང་པོ་ལ་མོག་མོག་སྤྲད་ལྷག་བཞག་པེ་ལེ་12ལ་བཞག་པེ་ལེ་10ལྷག་བཞག་འདི་ཉོས་ཕ་གི་སྤྲད་ཞིག་པེ་ཤ་ངས་བཏང་དགོས་ལ་ངས་འདི་སུས་ལབ་སོང་། འཕྲིན་ལས་ལ་ཡོད་དོ་བ། འདི་མགོ་ཚོས་གི་ར་འོ་ཟེར། སྐད་ཆ་འདི་ཚོ། ར་ཟེར་ནས་ད་ལྟ་མོ་ལས་སྐད་ཆ་སྡུག་ཅག་ལ་དེར་དོན་ཡང་གོ་ར། དངོས་གནས་བྱས་ན་ངོ་ཚ་བ་དཀོན་མཆོག་སྐད་ཆ་འདིར་དོན་མི་སྲིད་ཡ་ར་དངོས་གནས་བྱས་ན། མོ་རང་ཕ་ག་ལས་ན་མོ་རང་འདི་ནད་པ་ཞིག་རེད་བསམ་བློ་བཏང་དང་དང་པོ་རྐང་པ་ན་བྱས་དེ་འདྲ་བྱས་ན་ཉི་མ་ཡིན་པ་ཧ་གོ་གི་ཡོད་བ། དེ་འདྲ་ཞིག་ག་ལེན་དང་ཐོག་ཕ་གི་ལེན་ན་ཁྱོད་ཚོ་ཡག་པོ་བྱས་སོང་། དངོས་གནས་དཔེ་ཐབས་སྐྱོ་པོ་ར་དེ་འདྲའི་དཀོན་མཆོག་གསུམ་ཁ་དེ་འདྲའི་སྡུག་ཅག་དེ་འདྲ་བཤད་བཤད་དེ་ཡག་པོ་མ་རེད་ད། དཀོན་མཆོག་གསུམ་མ་རེད་ད། མོའི་རྐུབ་ལ་ཡོད་རེད་ད། ཁྱོད་རང་མི་འདུག་མ་བསམ་མ་ཤེས་ཇོ་བོ་རིན་པོ་ཆེ་ཚོ། ཁྱོད་རང་རྐུབ་སུ་ཡོད་ནས་ཡོད་ཇོ་བོ་རིན་པོ། ང་དེ་འདྲ་མ་ཤེས་ཚེ་རེ་ཞུ་ངས་མོ་རྐུབ་ལ་ཡོད་རེད་ད། ང་གཉིས་རྒྱབ་འདྲེ་ག་ཚོད་ཤོར་བས་ནས་ངས་མོ་རྐུབ་འགྲོ་གི་རེད་ད། ངས་དེ་རྩིས་མ་རེད་ང་དེ། སེམས་པའི་གཏིང་ལ་ང་བརྩེ་བ་ཡོད་ཐག་ཆོད་ཡོད་རེད་ང་། ང་དེ་ང་གཉིས་རྩེད་མང་པོ་བརྒྱབ་ཚར་རེད། ཡིན་ནའི་རང་ཅག་ངས་འགྲོ་གི་རེད་མོ་ལ། ནང་གི་བརྩེ་དུང་དུ་ཡོད་ཚ་ཁྱེད་ངས་འགྲོ་གི་རེད་ཧོ་སེ། ཁྱེད་རང་འགྲོ་མ་རེད་ད་ཁྱེད། ཁྱེད་རང་འགྲོ་ཁ་སྡུག་ཅག་ད་ངས་ཤེས་ཀྱི་མ་རེད། དཔེ་ཧམ་པ་ཆེན་པོ་ར་དཀོན་མཆོག་གསུམ། ཡག་པོ་མ་རེད་དཀོན་མཆོག་གསུམ་མ་རེད་ད། ང་ད་རེས་བཤད་མ་བཤད་རང་ཤི་ཐུག་སྟེ། དཀོན་མཆོག་ཅེས་མ་བཤད་དགོས་བྱུང་ན་བསམ་དྲན་ཞིག་ད་དེ་ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ང་སྤུན་ཀྱག་བུ་མོ་ཞིག་ཆགས་བསྡད་ར། ང་གཉིས་སྤུན་ཀྱག་བཟོས་འདུག་ང་ཅོ་ཅོ་འདུག་ངས་ཅེས་བཤད་པ་ཅིག་མ་རྒྱག་ན་འགྲིག་མི་རེད་ཁྱོད་ནི། ཁྱེད་རང་ལ་ཡ། འོ་འདི་རེད་མ་གཏོགས་དཀོན་མཆོག་གསུམ། གཟབ་གཟབ་བྱེད་མ་གཏོགས་པ་ཡི་ཁྱེད་རང་ཧའོ་སང་། ཁྱོད་རང་མོན་གྷོ་ལ་སྤུན་ཀྱག་སུ་མོ་སུ་ཡིན་ན་ཇོ་བོ་རིན་པོ་ཆེ་ཚོ། ངས་སྐྲག་ལེ་མ་རེད་ད། ཇོ་ཤག་རྣམ་པ་ཚེ་ཚོ་ངས་དྲང་པོ་ཞུ་ཡིན། ང་རང་ཚོ་འཆམ་པོ་ཞིག་ཡག་པོ་ཞིག་བསྟན་ན་ཡག་པོ་རེད་དཀོན་མཆོག་གསུམ། དཀོན་མཆོག་ག་རེ་རྡོ་རྒྱག་སྟེར་གི་ཡོད་ར་ཟེར་འདྲ་མ་རེད་བྱས་ནས། ར་ཟེར་ཡ་མ་རེད་ཀྱེ། ཁྱེད་རང་སེམས་པ་ངན་ནས་ཁྱོད་རང་གི་འདི་ནག་པོ་འདི་ཡོད་རེད། ནག་པོ་འདི་ཡོད་ས་རྐང་པོ་ཐོག་ནས་བཤད་མ་ཐུབ་ཟེར། ཏིས་བི་ཡར་ཏིས་བཏུང་བ་རེད། ངས་བཤད་ཡ་དེ་བཤད་དགོས་བསམ་ནས་ཁྱེད་རང་ཀླད་པར་འདི་དྲན་རྗེས་ཁྱོད་བི་ཡར་བཏུང་ར་ཟེར་དོན་དུ་སྐད་ཆ་འདི་བཏོན་ཡོད་ད། ཁྱོད་པུ་ར་ཀམ་པི་ལིཊ་གང་འདྲ་མ་རེད་བཤད་རེད་མོ་ལ་ཡ། དེར་གོ་གར་ས་དེ་འདོ་ཨ་མོར་ཏོ་ཨོ། ག་ ག་ཅི་ལབ་སྐད་ཆ་དེ་འདྲ་ཆོ་མི་རྒྱུ་དེ་རེད། འོ་ད་ག་རེད་རོ། རྩ་བ་ནས་དཀོན་མཆོག་གསུམ་ཁྱེད་རང་ཚོད་ཟིན་མ་གཏོགས་ཡག་པོ་མི་འདུག་ད་འདི་སྒྲོལ་མ། ངས་ཁྱེད་རང་ལབ་ཀྱི་ད་ཞོ་ཤ་ཡིད་བཞིན་ནོར་བུ་ཚེ་ཚེ་ལབ་ཀྱི་ད། ཇོ་བོ་རིན་པོ། ཁྱོད་རང་པ་ལོག་གོ་ཁྱེད་རང་རོགས་པ་སུ་པ་ལོག་གོ་ཡོད་ན་མེད་ན་ཇོ་ཤ་རྣམ་པ་ཚོ་ངས་འདི་སྐུ་རམ་ངས་བཞག་གི་མ་རེད། ཇོ་ཤ་རྣམ་པ་ཚོ། འདི་ཡིན་དུས་ཙམ་པ། ཕ་ཡག་པོ་བྱས། མི་བྱེད་མཁན་དེ་ཡག་པོ་གུས་ཞབས་བྱས་འདི་ལ་ཡ། དཀོན་མཆོག་དངོས་གནས། ཁྱོད་རང་ཞི་བའི་ཡིད་དོན་དོ་ཅི་ཅི་གང་མ་རེད་ད་འབུབ་མ་རེད་སྡིག་མ་རེད་ཁྱེད་རང་ཅི་གང་ཅི་མེད། མོའི་རྐང་པ་ཐད་ལ་ཁྱེད་རང་སླེབས་མ་རེད། ངས་དགྲ་བོ་ངས་ཡག་པོ་ལབ་ཡོད་ད་ཁྱེད་རང་། བསམ་བློ་ཡག་པོ་བཏང་ཧོབ་སང་། ང་མ་ཤེས་རང་ཤེས་ཐོས་སོང་ཆོག་འོ་དེ་འདི་ཁྱོད་གཟབ་གཟབ་བྱེད་ནས། ད་ནས་བཟུང་མི་རུང་རྗེས་ལམ་ཁ་འགྲོ་སྟངས་དེ་ཡག་པོ་བྱེད་འདུག་ཧ་གོ་བྱེད། མི་བྱེད་མཁན་སུ་ཚོ་ལ་དུས་ཚོད་ཡག་པོ་ཞེ་དྲག་སྡུག་ཅག་ཞེ་དྲག་མ་ལབ། ཁྲིད་ལས་ག་ས་ག་ལ་ཅིག་བསམ་བློ་བཏང་འགྲོ་གི་རེད་མོ། མོ་ལམ་ཁ་འདི་འདྲ་ཞིག་གང་འགྲོ་གི་རེད་ད། ཚང་མ་ལ་སྐོར་ར་རྒྱག་དགོས། འདི་འདྲ་ཞིག་གི་སེམས་པ་ནང་ལོགས་འདི་ཡོད་རེད། སེམས་པ་ཆེན་པོ་ཞིག་འདི་ག་ས་གང་འགྲོ་དུས་ཙམ་པ་ལ། ཁྱེད་རང་འདི་འདྲ་གཅིག་གཅིག་གང་ལ་འགྲོ་ཐུབ་མེད་པ་ཁྱེད་རང་། འདི་ནས་ཞིག་སོ་སོ་ཧ་གོ་བྱོས་རེད། སོ་སོ་ལན་མི་འདུག་སྤྲད་ཤེས་ཀྱི་མེད་པ། འདི་འགོ་ཚུགས། འོ་དེ་འདི་གཟབ་གཟབ་བྱ་དགོས་ཙང་འདི་འདྲ་མ་ངས་ད་རེས་ཁྱོད་རང་ད་ཞེ་དྲག་གི་ལམ་ཆོ་མི་འདུག་ནས། ད་ལྟ་གནད་འགག་གནས་ཚུལ་དེ་འདྲ་སྡུག་ཅག་སྐད་ཐུག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གཟབ་གཟབ་བྱས་དངོས་གནས་ཁ་སྡུག་ཅག་དེ་འདྲ་བཤད་བཞག་མི་བྱེད་མཁན་ལ་ཁྱེད་རང་གིས་དཀོན་མཆོག་གསུམ་དེ་འདྲ་ལབ་དགོས་དཔེ་མ་སྲིད་ཐབས་སྐྱོ་པོ་རེད། ཨ་ཅག་འཕྲིན་ལས་ལགས་ཁྱོད་དེ་འདྲ་ལབ་ཡ་དཔེ་མ་སྲིད་ཚབས་ཆེན་པོ་རེད་ད་དཀོན་མཆོག་གསུམ། ཁ་ཤས་ལབ་ཀྱི་འདུག་ད་སྐྱག་པ་ལ་མོ་ཆེ་སྐྱག་པ་ཞིག་དགོས་མ་རེད་ཟེར་100%་རེད། མི་མང་པོ་བཤད་ཀྱི་འདུག་ག་རེ་བཤད་དགོས་རེད། འདི་ག་ཟིག་གིས་ཁྱེད་རང་མ་དགའ་བཟོས་དགོས་རེད། མི་མང་པོ་ར་གིས་ཁྱེད་རང་མ་དགའ་ཆགས་འགྲོ་རེད། འདི་ཁྱེད་རང་འགོ་ཚུགས་རེད། ཨ་འགོ་ཚུགས། འོ་འདི་ཡིན་ད་ངས་ལབ་ཡ་ཞེ་དྲག་ཁྱད་མེད་རེད་བ། ད་ནས་བཟུང་ནས་གནས་ཚུལ་ཁྱད་མཚར་དེ་འདྲ་བྱུང་བ་ཡིན་ན། གནས་ཚུལ་ཁྱད་མཚར་དེ་བྱུང་བ་ཡིན་ན། དངོས་གནས། ཏག་ཏག་བསྡད་ཀྱི་མ་རེད་ད་ངས་དྲང་པོ་ཡིན། འོ་ཡ་ཁོང་ཚོ་ངས་དྲང་པོ་ཞུས་ད་ཅི་དྲང་མ་ཁྱེད་རང་ལ་གཟབ་གཟབ་བྱེད་དངོས་གནས་དེ་འདྲའི་འདྲ་མ་རེད་བཤད་མ་བསྡད་ཨ་ཁུ་སང་དངོས་གནས། ད་ཁྱེད་རང་ལོ་ཆུང་ཆུང་ཡིན་ན་ཟེར་གནས་ཚུལ་དེ་འདྲ་ཡོང་གི་རེད་ཟེར་ཤེས་ཀྱི་ཡོད་རེད་དེ་ཡིན་ནའི་གནས་ཚུལ་ཡོང་ཡ་ཁྱད་མ་རེད། སོ་སོ་རང་གིས་ཧ་གོ་གོ་ཤེས་ཀྱི་ཡོད་རེད། རྫུན་མ་བྱས་ར་འདྲ་པོ་ཟེར་ག་ཅིག་ཨ་ནི་སྐད་ཆ་དེ་པུ་ར་སྟོན་གྱི་ཡོད་རེད། དེ་ང་ཚོ་འགོ་ཚུགས་ཀྱི་རེད། དེ་འདྲའི་ཉམས་མྱོང་ཐོག་ལ་ངས་མང་པོ་འཛག་ཚར་དེ། ལན་འདི་འདྲ་གང་པུ་ར་འོ་ན་ཅིག་ཡ། སྐད་ཆ་མ་སོང་ངས་པུ་ར་འཛག་འགྲོ་ཚར་ད། ངས་གནམ་ས་སེང་གེ་འདི་ཚོ། ཁྲམ་པ་བཤད་མཁན་དེ་ཚོ། འོ་དེ་ཡིན་དུས། གཟབ་གཟབ་བྱ་དགོས་སང་དེ་འདྲ་མ་ཁྱོད་རང་ཡག་པོ་བྱས་འདི་བྱས་འོ་ཟེར། ཁར་སྒོ་རྒྱག་པ་དེ་ཞེ་དྲག་བཤད་རྒྱུ་ཡོད་མ་རེད། ཁ་དེ་བཙུམ་རྒྱག་ཡག་པོ་བྱས་ཨ་དགོས་སང་། འོ་དེ། ཆེད་ལས་ལ་གནས་ཚུལ་འདྲ་མ་རེད་དེ་ནས་ཅིག་བཤད་ཅིག་བྱས་ནས་ཁྱོད་ཤ་ཡེ་ཤེས་ནོར་བུ་ཚེ་ཚོ། ངས་བྱང་མ་བཏང་། ངས་དཀོན་མཆོག་ངས་བྱང་མེད། ངས་སྐད་ཆ་འདི་འདྲ་ཚིག་སྡུག་ཅག་ལ་བྱས་ང་འདི་སྐད་ཆ་ནི་ཉན་དུས་ཙམ་པ་བདག་རང་ངས་གོ་སོང་། ངས་ཁ་སང་བཤད་འོ་སོང་བཤད་ཡ་བྱུང་མ་སོང་། ངས་དཀོན་མཆོག་གཅིག་ལབ་འོ་ལབ་སོང་ལབ་ཡ་ང་རང་ཡག་པོ་དུས་ཚོད་ཟ་མ་སོང་། འོ་འདི་ཡིན་འདི་ཡིན་དུས་ཙམ་པ་ལ་ཁྱེད་རང་གཟབ་གཟབ་བྱེད་ཨ་ཁུ་སང་། དྲང་པོ་བྱེད་འདི་ན་ཞིག་གི་འཕྲིན་ལས་ལ་ག་རེ་ཡིན་ན་མིན་ན་ཁྱེད་རང་དགོངས་དག་ཐུགས་བདེན་ལ་ད་མོས་ཡ་བྱེད་ནས་མ་བྱེད་ནས་ཁྱད་ཡིན་པ་ཁྱེད་རང་ཕའི་ནལ་ལི་ག་རེ་ལ་དགོངས་དག་ཐུགས་བདེན་ཞུས་དཀོན་མཆོག་ཁྱེད་རང་ཁ་གི་སྡུག་ཅག་ཤོད་འདོད་འདི་ཁྱེད་རང་ཕར་ལབ་དགོས་འདི་ཁྱེད་རང་རྒྱུ་མཚན་ཆགས་འདོད་ད་ཨ་ཁུ་སང་། མི་ཕོ་སེམས་པ་པུ་ར་སེ་ཚར་མི་འདི་ཕ་ཆོས། ཕ་ཆོས་བྱེད་མཁན་དེ་སེམས་པ་པུ་ར་སེ། འདི་ནས་བཤད་མི་མང་ག་དུས་སེམས་པ་སེ་ཡ་མི་ཁྱོད་རང་རོགས་པ་བྱེད་མཁན་གཞན་དག་དུས་ལས་བོད་རྒྱབ་ཤེས་ཀྱང་ཉན་ག་དང་། ཞེད་ཀྱི་རེད་བ། རང་ཡིན་ནི་ཤེས་དེ་ཇོ་རིན་པོ་ཆེ། དེ་བྱས་ནས་རང་གཟབ་གཟབ་བྱེད་ཨ་ཁུ་སང་། སྐད་ཆ་དེ་འདྲ་ཆེ་ཆུང་དེ་འདྲ་མ་བཤད། སྐད་ཆ་དེ་འདྲ་བཤད་དུ་བཞག་ཤོག་ཨ་ཙི་ཡག་པོ་གཟབ་གཟབ་སོ་སོ་བསམ་བཏང་རེད། སོ་སོ་ག་འདྲ་ཡོད། མི་ཕ་ཆོས་དེ་ག་འདྲ་རེད། འདི་ཧ་གོ་བྱུང་། ཕྱི་དང་ནང་མགོ་ཚོས་པ་གོ་གི་ན། ཁྱོད་རང་དེ་མགོ་མ་ཚོས་བྱས་བོ་ཏོལ་ག་ར་ཨ་བསྡད་བསྡད་མིན་ན། ཚར་རེད། སྒྲུང་རྫོགས་ད། ངས་དྲང་པོ་བཤད་ད་དཀོན་མཆོག་འོ་འདི་ཡིན་དུས་གཟབ་གཟབ་གནང་རོགས་བྱེད་རོགས། ཁྱོད་རང་སྤུན་ཀྱག་ཆུང་བ་རེད་དེ་རྒན་པ་དེ་བུ་མོ་དེ་ག་འདྲས་འདུག་ཆུང་བ་ཡིན་ན་རྒན་པ་ཡིན་ན་ཧ་གོ་མེད། མ་ནུ་བར་བསྡད་དེ་ཡག་པོ་འདུག་མོ་རང་མོ་རང་ཏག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 ་འགྲོ་གི་འདུག་ཨ། འདིར་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་དང་དངོས་གནས་ངས་དྲང་པོ་ཡིན། འོ་འདི་ལས་ང་ཞེ་དྲག་ག་ཤོད་མེད། ཁྱེད་རང་ཨ་ཅག་འཕྲིན་ལས་ལ་ག་ཚོད་སྡུག་ཅག་ལབ་ཁྱེད་རང་འདི་ནས་ཡུ་ཊུབ་ན་སླེབས་ཡུ་ཊུབ་ས་འདི་ན་སླེབས་འདུག་ཨ། ཝ་ཊི་སེབ་ན་སླེབས་འདུག་ཨ། ག་རེ་ག་རེ་བཤད་མེད་ཚང་མ་སླེབས་འདུག་ཨ། འོ་འདི། ཁྱོད་རང་ནོར་འཁྲུལ་ག་ཚོད་བྱས་འདུག་ཁྱེད་རང་ཁ་རྒྱག་པ་ག་ཚོད་བྱས་འདུག་ཕ་ཆོས་ཁ་ཁ་བསྡད་འདུག་དཀོན་མཆོག་ཁྱེད་ལབ་ཐུབ་མི་འདུག་ཕ་ཆོས་སྙིང་རྗེ་བོ་དཀོན་མཆོག་གསུམ། མ་ལབ་གལ་མ་རེད་ད། ལབ་ཐུབ་ཡོད་རེད། སྐྱེ་དམན་ཅིག་ཁ་ཡོད་རེད། བཤད་ཐུབ་རེད། ད་བཤད་ཆོག་མི་འདུག་བསམ་ནས་ཁ་བཙུམ་བསྡད་རེད། ཁྱེད་རང་གི་ད་བེད་ཁོ་ཨོ་ཝར་ཆགས་འདུག་འོ་ད་ད་ག་རེ་ཞེ་དྲག་ཁྱེད་ལབ་ཡ་མེད་རེད་བ། རྗེས་སུ་སྐད་ཆ་འདི་འདྲ་བཤད་པ་ན། རྒྱབ་ལོགས་ང་ཡོད་པ་རེད་ད། ཞེ་དྲག་མ་ཅིག་འདྲ་མ་འདྲ་མ་བཤད་མ་སོང་། དངོས་གནས་ངས་ད་ལི་ངས་བརྡ་དང་བཤད་ཁྱོད་རང་ལ། སྐད་ཆ་ད་ག་རེ་ཡིན། གཞན་དག་སྐད་ལབ་ཡ་མེད། དངོས་གནས་བསམ་བཏང་མེད་ན་ད་ག་རེ་ཡིན། འདི་ལ་ཁྱོད་རང་ཡག་པོ་བྱས། སྔོན་མ་ནས་ཡག་པོ་ག་ཚོད་བྱས་སོང་། འདི་བྱེད་རྒྱུ་དུ་དྲན་དགོས་རེད། སྐད་ཆ་རེ་ཞུ་ཅང་ཨ་ཅག་ཅི་ལས་ཨ་ཅག་ལས་སྙིང་རྗེ་ཕ་ནས་ཚོ་མོག་མོག་ར་ཟིག་འདི་ཁྱོད་ལྷ་ཞེ་ཅི་ཞིག་དང་དྲི་མ་ཟིག་ཅན་པེ་ཤ་བཏང་གི་འདུག་མོག་མོག་འདི་ཚོ་སྤྲད། སྤང་པོ་ལ་སྤྲད། འདི་དང་པི་ལེཊ་ག་ཚོད་ལྷག་དང་ཨ་ཅག་པེ་ཤ་བཏང་དགོས་ཟེར་ལབ་གི་འདུག་དེ་ཚོ་པེ་ཤ་མ་རེད་པས། དཔེ་རོགས་དཀོན་མཆོག་གསུམ་འདི་འདྲ་ད་སྐད་ཆ་འདི་འདྲ་ཧ་འཛབ་ཆེན་པོ་ཧམ་པ་ཆེན་པོ་བཤད་ཡ་འདི་འདྲ། སྡུག་ཅག་བཤད་ཡ་འདི་འདྲ་དཔེ་མ་ཁྱེད་རང་ངོ་ཚ་དགོས་རེད་ད། དཀོན་མཆོག་གསུམ་བསམ་བཏང་ན། ཁྱོད་རང་ཆེ་ཐེར་ཟ་གར་ཁྱོད་རང་ཁྱོ་ག་འདི་ནེ་པ་ལི་འདི། འདི་རྐང་པ་ཆེད་དུ་ཁྲི་གཅིག་སྤྲད་དགོས་ད། མི་རོས་མ་ཤེས་མི་ནི་ཁྲི་གཅིག་སྤྲད་དོ་ཁྱོད་རང་ལ། ཁོ་ཚོ་ཕ་གི་པེ་ཤ་ས་ནས་བཀོ་ཡ་ཡོད་མ་རེད་ད། དཀའ་ལས་རྒྱག་དགོས་རེད་ད། འདི་ག་ལ་མོ་རང་ནད་པ་ཅིག་ཉི་ཧ་གུ་བ་ཉི་མ་དེ་གཤག་བཅོས་བྱེད་ཡ་ཅིག་ཡ་གི་གཤག་བཅོས་གཉིས་གསུམ་བྱས་རེད་བ་ཉི། ག་ཚོད་དངུལ་འགྲོ་ཡ་རེད། འབུམ་30ཞིག་འགྲོ་ཡ་རེད་ད། ཨ་ནི། སྙིང་རྗེ་བསམ་བློ་མ་བཏང་ཞིག་ད་དུང་སྐད་ཆ་དེ་འདྲ་བཤད། ཨ་སྡུག་ཅག་རེད་དཀོན་མཆོག་གསུམ། ད་ཕྱིས་སུ་དེ་འདྲ་ཁྱོན་མ་ཡོང་བ་བྱེད་དགོས་ད། ཁྱེད་རང་ཡིན་ནའི་གཟབ་གཟབ་བྱེད། སྐད་ཆ་ཡག་པོ་ཞིག་ཉན། དཀོན་མཆོག་ང་ཞེ་དྲག་སྐད་ལབ་སྙིང་འདོད་མི་འདུག་དཀོན་མཆོག་ད་ལྟ་སྡུག་ཅག་སྐད་ཆགས་ཡོད་མ་རེད། ཅིག་གནས་ཚུལ་ཁྱད་མཚར་རེད་ཟེར་ང་མ་ཆོམ་རང་ཆོམ་རེད་ད། ངས་དྲང་པོ་བཤད་ད། འོ་དེ་སྐད་ཆ་ཡིན། ཨ་ནི་ཁྱེད་རང་ད་ལྟ་ངའི་སྐད་ཆ་དེ་ཁྱེད་རང་སླེབས་ཀྱི་རེད། དེ་སྐད་ཆ་ཡག་པོ་བཞག་རོགས་བྱེད། ཨ་ནི་མི་མང་ཚོ་ཚང་མས་དེ་ཟེར་རོགས་བྱེད་རོགས་བ། ཨ་གནས་ཚུལ་ཁ་ས་དེ་རེད་དེ་རེད་བྱུང་བ་རེད་བ། ཡང་ནས་ག་རེ་ཡིན་ནའི་མེད་ན་དཀོན་མཆོག་ངའི་སྤུན་ཀྱག་དེ་འདྲ་འཕྲིན་ལས་ལགས་ལ་ཡང་ཨ་ཅག་རེད་དེ་འདྲའི་འདྲ་བོ་གནས་ཚུལ་བཤད་འདུག་མོ། དཔེ་མ་ཚད་ཚབས་ཆེན་པོ་རེད་བ། བསམ་བློ་བཏང་པ་ཁྱེད་རང་ཚོ་ཡིན་ནའི་ཨ་ནི་ག་རེ་ཡིན་ནའི་མོ་རང་ད་དུང་ལབ་འདུག་ཨ། ད་དུང་དེ་བར་ལ་མོ་རང་གསུངས་འདུག་ཨ། ཡ་རྣམ་པ་ཚོ་ཚང་མ་ལ་མོས་ཀྱི་སྡུག་ཅག་ལབ་པ་དེ་ཚོ་ཚང་མ་ཁྱོད་རང་ཚོ་ཚང་མ་སུན་ནས་ཨ་ནི་མོ་ལ་སྡུག་ཅག་མ་ཤོར་ཡོད། ཡང་བཀའ་དྲིན་འདྲ་བོ་གཅིག་བྱས་མོ་ལ་ཅིག་རོགས་པ་བྱེད་མཁན་དེ་འདྲ་དང་དེ་མ་དེ་མོ་ལ་དེ་རོགས་པ་མ་བྱས་པ་བྱས་བྱེད་རོགས་བྱས་ཟེར་ནས་མོས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ག་འདྲ་ཡག་པོ་རེད་ཨ་ནི། དངོས་གནས། ངའི་ཐོག་ལ་གནས་ཚུལ་དེ་འདྲ་བཤད་རེད་དེ། དེ་བཤད་རྒྱུ་དེ་ཡིན་ཚུལ་ཁྱེད་རང་ཚོ་རླུང་ལ་ནས་མོ་ལ་མ་དགའ་ཟེར་ཡ་དང་དེ་ཁྱོན་མ་བྱེད་རོགས་པ་མ་བྱེད་ཅིག་ནམ་རྒྱུན་བྱེད་དེ་ཡོང་ནས་མ་བྱེད་དཀའ་ཡ་དེ་རྩ་བ་ནས་བྱེད་མ་བྱེད་རོགས་བྱེད། མོ་ལ་ག་རེ་ཡིན་ནའི་རོགས་པ་བྱེད་རོགས་བྱེད་ཟེར་ནས་ཁྱེད་རང་ཚོ་ལ་བཤད་སོང་ཨ། ཡག་པོ་རེད་དེ་ཐད་གཏོང་ན་སྐད་ཆ་དེ་བཤད་རོགས། ད་དེ་འདྲ་བཤད་མཁན་རེད་ག་རེད། ང་ར་ཅིག་སྐད་ཆ་དེ་འདྲ་ངས་ཀུན་སྤྱོད་སོན་རྒྱག་བཞིན་ངས་སྤོ་ར་སྤྲོ་ཐབས་ངས་ཁྱོད་མེད་པ་བཟོས་བཞག་ཚར། ཅིག་གང་ལྟ་སུ་སྡོད་སུ་མེད་པ་བཟོས་བཞག་ཚར། ཚང་མ་ལ་སྤྲད་ན་འགྲིག་གི་མེད་ད་ཟེར་ངས་ཕ་ཆོས་དེ་ངས་མཛུ་གུ་བཙུགས་ཚར། སྤྲད་མཁན་འབྱོར་ནས་ངས་གོ་ག་ས་རེད། བཞག་ས་མ་རེད་ངས། དངོས་གནས་གསུམ་ངས་ད་དྲང་པོ་ཡིན། ད་མོས་གི་ད་ག་འདྲ་ཡག་པོ་བཤད་ཡོད་ད་ནི། འཕྲིན་ལས་གི་ད། ད་མོ་ལ་ཇི་ལྟར་ང་གཉིས་བཙལ་དུས་ཤོར་མོ་ང་ལ་སྡུག་ཅག་དེ་འདྲ་ལབ་པར་དེ་ཁྱེད་རང་ཚོ་མཐོང་ཡོད་དེ་ཡིན་ནས་ཁྱེད་རང་ཚོ་གི་མོ་ལ་བྱེད་མཁན་དེ་ཚོ་སྐུ་བྱས་ནི། འདི་མ་འདྲ་མ་བྱེད་རོགས་བྱེད་རེད་ཟེར་ང་གཉིས་པོས་ང་ལ་སྡུག་ཅག་བཤད་པས་ན་ཁྱེད་རང་ཚོ་ངའི་སྐོར་ང་ལ་སྡུག་ཅག་ལབ་ཟེར་འདི་བྱེད་ཀྱི་མེད་ལབ་ཡ་དེ་ཁྱོད་མ་བྱེད་རོགས་བྱེད་ཟེར་ཁྱེད་རང་ཚོ་མོ་ལ་ག་ཚོད་རོགས་པ་བྱེད་མཁན་བྱེད་རོགས་བྱེད་ཟེར་སྐད་ཆ་བཤད་ཀྱི་འདུག་ཨ། དེ་འདྲའི་སྐད་ཆ་བཤད་པས་བཤད་མཁན་ཁག་པོ་རོགས་དགོས་ཀྱི་སོང་དཔེ་རོགས་ད། འདི་འདྲའི་ཡིན་དུས་ཙམ་པ་མོའི་སེམས་པ་དེ་ཡག་པོ་ཡིན་པའི་རྟགས་དེ་རོགས་ད། མོ་རའི་སེམས་པ་དེ། འཕྲིན་ལས་མོ་རའི་སེམས་དེ་ཡག་པོ་ཡོད་པའི་རྟགས་དེ་ཁ་དེ་ཙ་ཙ་ཙ་བཤད་དང་མེད་སེམས་པ་དེ་འདྲ་སྡུག་ཅག་མེད་པའི་རྟགས་དེ་ད་ག་རང་སྟོན་དགོས་རེད། ཧ་གོ་སོང་། ད་ག་རང་རྟགས་ང་སྟོན་ཡོད་དེ་ག་རེ་ཟེར་ན་མི་ལ་འདི་འདྲའི་མ་བྱེད་རོགས་བྱེད། ང་ལ་འདུག་སེ་རེད་ཁོ་མོ་ལ་སབ་སི་ཀ་རའིབ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་བྱེད་མཁན་དེ་ཚོ་ང་ལ་བྱེད་ང་ལ་བརྩེ་རེ་ཤོར་ནས་ང་ལ་རྒྱབ་སྐྱོར་བྱེད་ནས་མ་བྱེད་པ་དེ་འདྲ་མ་བྱེད་རོགས་བྱེད། མོ་ལ་བྱེད་མཁན་སུ་ཡིན་ན་རང་ཅག་མོ་ལ་བྱེད་རོགས་བྱེད་ཟེར་ནས་སྐད་ཆ་དེ་བཤད་སོང་མོད་འཕྲིན་ལས། དཔེ་རོགས་དཀོན་མཆོག་གསུམ། འདི་ལ་སེམས་བཟང་ས་སེམས་པ་བཟང་པོ། འོ་འདི་བཤད། རང་ད་ལྟ་ལུས་རོགས་སྐད་ཆ་དེ་འདྲ་བཤད་འདྲ་མ་རེད་བཤད། ངོ་ཚ་ངོ་ཞབས་འདྲེན་རོགས་དཀོན་མཆོག་གསུམ། ད་གང་ལྟར་ག་རེ་ཡིན་ནའི་གཟབ་གཟབ་བྱེད་མ་ཐུབ་པས་ཁྱེད་རང་ཡིན་ན་ཡང་རྗེས་ལ་སྡུག་ཅག་གནས་ཚུལ་འདྲ་བོ་ཁྱད་མཚར་འདྲ་བཤད་པས་ན་མོའི་རྐུབ་ལ་ང་ཡོད་ཡོད་ད་100%ཡོད་ད་ག་རེ་ཡིན་ནའི་སུ་མོག་སུ་ལེན་ནས་བས། ཕོ་ལོ་61ཡིན་ད་ལྟ་ཇོ་བོ་རིན་པོ་ཆེ་ཚོ། ད་ལྟ་གཏུག་དགོས་ན་གཏུག་ཡས་ཡོད། སུ་གཏུག་དགོས་ན་གཏུག་ཡས་ཡོད་ད། ཉག་སེ་མེད། དཀོན་མཆོག་མ་ང་འདི་དུས་ནས་སྐད་གྲགས་ཡོད་རྡོབ་རྡོབ་དཀར་པོ་ལ་ནི། བོག་སིང་རྩེ་དགོས་བྱས་ན་ཡོད། ཇུ་ཌོ་རྩེ་དགོས་བྱས་ན་ཡོད། ཀ་ར་ཊེ་ཡོད། དགའ་ལྡན་ང་ཚོ་མཉམ་དུ་རྩེ་རེད། སྦྱང་ས་རེད། འོ་འདི་ཡོད་ད་ལྟ་ཡོད་གཟུགས་པོ་ཧྲ་ཐག་ཐག་ཡོད། དཀོན་མཆོག་ནུས་པ་ད་ལྟ་བསྡད་ཡོད་ཇོ་བོ་རིན་པོ། ཉམས་མེད། དངོས་གནས་མོ་སུ་ཡིན་ནས་ཇོ་བོ་རིན་པོ་དྲང་པོ་ཡིན་ད། སྡུག་ཅག་བྱེད་མཁན་ལ་སྡུག་ཅག་ང་སྡུག་ཅག་ཡོད་ད། ཡིད་བཞིན་ནོར་བུ་སྡུག་ཅག་ཡོད་ད། སྡུག་ཅག་བྱེད་མཁན་ལ་ང་སྡུག་ཅག་ཡོད་ད། ཡག་པོ་བྱེད་མཁན་ལ་ང་དཀོན་མཆོག་དཔལ་ལས་བཤད་ག་རེ་བྱེད་ཀྱི་ཡོད་ངས། དཀོན་མཆོག་ཡག་པོ་བྱེད་མཁན་ལ། ད་ག་རེ། སྡུག་ཅག་བྱེད་མཁན་ཡིན་ན་ང་དཀོན་མཆོག་གསུམ་མི་དཔེ་སྡུག་ཅག་ཡོད་ང་། ང་དཔེ་འཁྲབ་ཚ་རྒྱུ་དེ་འདྲ་ཡོད་ཡིད་བཞིན་ནོར་བུ་ཚེ་ཚོ་དང་། མ། སློབ་གྲྭ་ནས་ཕྱིན་ད་ད་ལྟ་བར་དུ། དེ། དམག་མི་ནས་ཕྱིན་ད། 2000འདི་བར་དུ་ལ་ 2000། 98 99བར་དུ་98བར་དུ་ངས་འཁྲབ་ཡིན་ད། ཇོ་རིན་པོ། 98རྗེས་ལ་ནི་ང་སྐྱེ་དམན་དེ་ཐུག་ནས་ངས་གཞི་ནས་ད་སྡུག་ཅག་པུ་ར་གཡུག་ངས་རྒྱ་རི་རྒྱག་དང་སྦོན་སར་བསྡད་ཡ་དང་པུ་ར་གཡུག་ངས། ཁྱེད་རྡ་རམ་ས་ལ་སྦོན་སར་སྐོར་མང་པོ་བསྡད། དཀོན་མཆོག་སྒོར་མོ་3500དང་ལེན་ནས། དུས་དུས་འཛིན་པོ་ཆོད་ན་ཡོད། ངས་སུ་ཅེས་སྐྲག་ཡོད་མེད། ང་ཇོ་རིན་པོ་སོ་སོ་ལྷང་ལྷང་རེད་བ། ཞེད་ཀྱི་མི་འདུག་རྒྱབ་ལ་སུ་ཅེས་མེད་རེད་བ། ཕ་མ་དེ་ཡོད་ད་ཕ་མ་དེ་ག་འབྲེལ་བ་ཡོད་མ་རེད། སུ་ཅེས་ལ་སྐྲག་ཡོད་མེད། ང་ཇོ་རིན་པོ་ཚེ་སོ་ང་དེ་འདྲ་མི་བྱེད། རྡ་རམ་ས་ལ་ཁོ་ར་ལོ་40མན་ཙམ་བསྡད། ཇོ་རིན་པོ་ཚེ་སོ། ཚང་མར་སྐད་ཆ་དང་ཧ་གོ་རེད། ཇོ་རིན་ལ་དྭགས་ལ་ང་འཛིང་ས་ཡིན། གཏུག་ས་ཡིན། སྦིར་ལ་གཏུག་ས་ཡིན་ང་། གཞིས་ཆགས་དེ་སྦེལ་ཀོབ་ལ་ཡིན་ན་ང་ཉི་མ་ཆུ་རུད་ཐེངས་མ་གཉིས་སོང་ན་དེ་འཛིང་ནས་ངས་དེ་དག་ད་ད་གཏོར་ཉིན་དེ་ལ། ཇོ་རིན་པོ་ཡིན། ང་མི་དག་པ་དེ་མེད་ད་དཀོན་མཆོག་མེད། འོ་འདི་འདྲ་ད། སྐྱེ་དམན་དེ་ཐུག་ནས་ནི་ང་ཟེར་ནས་པུ་ར་ཅ་ལག་དེ་པུ་ར་འཛིང་ཡ་དེ་པུ་ར་ཕར་བཞག་ནས་ཞི་བདེ་སྒང་ཕྱིན་པས་ཇོ་རིན་པོ། འདི་ནས་ང་རྒྱ་རི་ཅེས་རྒྱག་མེད། འོ་98ནས་བྱས་ནས་ད་ཨ་ད་བར་དུ་རྩིས་རྒྱག་ད། ལོ་61སླེབས་སོང་། ཁྱོད་ནི་རྒྱ་རི་ག་བ་ག་བ། ད་ལྟ་གལ་སྲིད་རྒྱབ་པ་ཡིན་ན། ངས་དྲང་བདེན་ཐོག་ལ་རྒྱག་གི་རེད་མ་གཏོགས་ངས་རྫུན་མ་དེ་འདྲ་རྒྱག་གི་མ་རེད། དྲང་པོ་དྲང་རྐྱང་འདི་ག་ལ་ཡིན་ལྟ་དགོས་རེད། སྲོག་ཅིག་འགྲོ་བས་ནི་ཁྱད་པར་མི་འདུག་ད་སོ་སོ་འཁྲབ་པའི་དེ་པུ་ར་འཁྲབ་པུ་ར་ཚར་སོང་། ད་སྐྱིད་པོ་ཞུ་ཡོད་ད། ལྷོད་ལྷོད་ཅིག་ད་འགྲོ་ནས་གའི་ཁྱད་པར་མེད། སྤུ་གུ་ནི་པུ་ར་ཆེན་པོ་ཆགས་རང་མགོ་ཐོན་པུ་ར་ཚར་སོང་། དཀོན་མཆོག་བདེན་པ་ཡིན། ངས་དྲང་པོ་ཡིན་ད་སྐད་ཆ་དེ། འོ་འདུག་ཟིན་དཀོན་མཆོག་ལ་དྭགས་ལ་འཁྲབ་ས་ཡིན། མང་ང་ལ་འཁྲབ་ས་ཡིན། སློབ་གྲྭ་ལ་འཁྲབ་ས་ཡིན། གཞིས་ཆགས་ལ་འཁྲབ་ས་ཡིན། ནས་རྡ་རམ་ས་ལ་དང་སྦིར་པུ་ར་འཁྲབ་ས་རྒྱུ་ཡིན་ང་། མ་ཚད་པ་ས་ཆ་ལྷག་མེད་དེ། བོད་པ་ཡོད་ས་ན་ནི་ཇོ་རིན་པོ་ཆེ་ཚོ། འོ་འདི་འདྲས་ཡིན་ད། ད་ལྟ་དཀོན་མཆོག་སོ་སོ་དྲང་པོ་བྱས་པའི་རྐྱེན་གྱིས་རྐང་ལག་ལག་པ་པུ་ར་ཐང་ཐང་བཞག་དཀོན་མཆོག་དཀོན་མཆོག་ཁ་ཐང་ཐང་བཞག་ད་ལྟ་ཡིན་ན་ཡོད་དཀོན་མཆོག་གསུམ། ལོ་70བར་དུ་ངས་ཇོ་རིན་པོ་སུ་ཅེ་ཕོ་གསར་ཡིན་ནའི་ང་གཏུག་ཐུབ་ཡིན་ངས་བཞག་གི་མ་རེད། ཅིག་གནས་ཚུལ་རེད་པས་ན་ཇོ་རིན་པོ་འདི་ག་སྐད་ང་ད་ལྟ་ངའི་རི་ཁུལ་ནང་ལོགས་རང་གདེང་ཚོད་དེ་ཡོད་ང་། དངོས་གནས་ཡོད་ད། ངས་འདི་དྲང་པོ་བཤད། འོ་འདི་ཡིན། གལ་སྲིད་ཡང་བེད་ཁྱད་མཚར་དེ་འདྲ་ཡོད་རེད་བ། ད་འདི་འདྲ་ཡིན་ན་ང་དོན་དག་རྒྱ་རི་རྒྱག་ཡ་ཉུང་པོ་འདུག་ད་ང་ངས་རྒྱ་རི་མ་རྒྱག་ད་ལོ་འཁོར་ཞིག་འགྲོ་ཚར་སོང་། ཕལ་ཆེར་ལོ་30འགྲོ་སོང་། ང་རྒྱ་རི་མ་རྒྱག་ལོ་30། ད་རྒྱག་ཡ་ཉུང་། ད་ཞི་བདེ་ཁོ་རང་ག་ལ་འགྲོ། མི་ལ་འཇོག་ར་བླངས་ཆོབ་ར་བླངས་སྦྲང་སི་རྐུབ་ར་གཡུག་མི་སྐྱིད་པོ་ར་བཟོས་ད་ག་རེད་ད། སྐྱིད་པོ་ཞིག་རེད་ཤག་ད་བསམ་བློ་བཏང་དུས་ད་མཐའ་མ་དེ་ལ། འུ་ཐུག་མཐའ་མ་བྱུང་སོང་ད། ཆོམ་གིར་ད། འོ་ད་ག་རེད་མ་གཏོགས་གཞན་ད་ངས་དཔེ་པུ་ར་བཞག་ཡ་རྒྱག་གི་མི་འདུག་འོ་འདུག་ཟིན་ཞུ་ཡ་རྣམ་པ་ཚོར། འོ་འདི་ཡིན་དུས་ཨ་ནི། ད་ལྟ་སྐད་ཆ་དེ་འདི་ངས་པ་རུ་ལས་ད་འདི་རེད། ཕ་རྫིག་པོ་བཤད་མཁན་འདི་འདྲ་ཡོད་ན་འདི་ཐོག་ལ་ངས་ད་འདུག་རྫིག་པོ་བཤད་མཁན་འདི་ཚོ་ལ་ཕ་འདི། ལན་པ་སློག་ཡ་ཆེད་དུ་རེད། ད་གང་ཅི་སྔོན་མ་འདི་འདྲ་ཡོད་ད། ད་ཆ་འདུག་སེ་གང་རེད་འདུག་སེ་བསྡད་པ་རེད་ད་ཟེར། འོ་འདི་ངས་བཤད་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ཁ་ཤས་མགོ་ཚོས་ཀྱི་ཡོད་མ་རེད་བ། འོ་འདི་གི། ང་འདི་འདི་སྔོན་མ་འཛིང་འདི་འདྲ་བྱེད་དུས་ཙམ་པ་ལ་པོ་ར་དྲང་བདེན་ལ་འཛིང་གི་ཡོད་མ་གཏོགས་མ་བུ་ཆེན་འཛིང་གི་ད། གཅིག་གིས་གཅིག་རོགས་པ་བྱེད་ནས་འབོར་ཤོག་ཤིང་བརྙས་བཅོས་ཤིང་འདི་ཚོ་རོགས་པ་བྱེད་གཏོར་འདི་ལ་ཕར་ཅ་ལག་ཚོ་ཕར་སྤྲད་པེ་ཤག་འཕྲོག་རྒྱུ་ཚུར་ལེན་ཕར་སྤྲད་འདི་འདྲ་རྐྱང་རྐྱང་བྱེད་འདི་རྒྱ་རི་རྒྱ་འདི་འདྲ་བྱེད་འདི། ཨ་ནི་སྦོན་སར་བྱེད་དུས་ཙམ་པ་ཡིན་ན་ཡ་ལ་ཌིས་ཀོ་དེ་ནས་འཛུལ་དུས་ཙམ་པ་ལ་འདི་འདྲ་ལ་བསྡད། ཕོ་གསར་འབོར་ཤོག་ཚ་འདྲ་མ་རེད་དེ་ནས་ཡོང་གི་འདུག་པེ་ཤག་མ་རེད་བརྗོད་དེ་ཉིན་དེ་ཕ་གི་དེ་དཀའ་ལས་ཤིག་བརྒྱབ་པེ་ཤག་ཟ་གོ་ར། འདི་པེ་ཤག་མ་སྤྲད་ཁོ་མ་བུ་ཞིག་འཛུལ་དུས་ན་ཕ་ཆོས་གྱོང་ར་གོ་ར། འོ་འདི་འདྲའི་ཐོག་ལ་ང་བཙུགས་ཏེ་བསྡད་ནས་ལོ་10དུ་བསྡད་ངེས་པར་འབའ་ལ། འདི་ལས་ཀ་ད་གར་བྱེད། རྡ་རམ་ས་ལ་ལ་མེག་ལོར་གངས་ཅན་ཁོ་རང་ལ། འོ་འདི་འདྲ་ཡིན། འདི་ཡིན་དུས་ད། རྣམ་པ་ཚོ་ཞུ་ཡས་གལ་མི་འདུག་ར། ད་ད་ལྟ་ངའི་སྐད་ཆ་དེ་ང་ད་འབྲི་སྒྲོལ་མ་སྒང་ལ་སྐད་ཆ་དེ་ཆགས་ནས་གནས་ཚུལ་དེ་འདུག་སེ་ད་ང་རང་གི་སྔོན་མ་བྱེད་དགོས་དེ་འདུག་སེ་ཁ་ནས་འདུག་སེ་སྟོན་ཤོག་ཟེར་བ་རྣམ་པ་ཚོ་རེད། འོ་འདུག་སེ་རེད་ར། སྤྱིར་བཏང་ག་རེ་ན་ད་ངས་ད་ལྟ་ངའི་དམིགས་ཡུལ་དེ་ཏིག་ཏིག་དེ་ད་རེས་འབྲི་སྒྲོལ་མ་ངའི་ཨ་ཅག་ལས་སྡུག་ཅག་བཤད་ཡ་དེ་གི་རྒྱུ་མཚན་དེ་ཐོག་ལ་ངས་ད་རེས་རྣམ་པ་ཚོར་འདུག་སེ་འགྲེལ་བཤད་འདུག་སེ་རྒྱག་རེད། འོ་འདི་ཡིན་དུས་ཙམ་པར་ད་འབྲི་སྒྲོལ་མ་རང་ག་ནས་ཡིན་གཟབ་གཟབ་བྱེད་ར་བ། ད་ག་ཚོད་ཚ་བ་ཚ་ཚ་རེད། ཚ་ཚ་རེད་དེ་ད་ཁྱེད་རང་ངས་འཕྲིན་ལས་ལ་དགོངས་དག་ཞུ་ག་རེ་ནས་འདི་བྱེད། མ་ང་ཚོ་སྐད་ཆ་སྦྱངས་པར་གལ་ཡོད་མ་རེད། ད་རེད། དངོས་གནས་ཚབས་ཆེན་པོ་རེད། ད་ར་འདི་འདྲའི་བྱེད་མི་ཉན་ར་ཨ་མ། དཔེ་མི་སྲིད་སྡུག་ཅག་ར་ཡིད་བཞིན་ནོར་བུ་ཙེ་དང་། དེ་འདྲའི་བྱས་ད་དཔེ་ཧ་ཅང་གི་སྐྱོ་པོ་རེད་ད་དཀོན་མཆོག་མི་རོགས་པ་བྱེད་མཁན་འདི་འདྲའི་ཅིག་ལ་སྐྱོ་གི་འདི་ག་ཟེར་གི་སྐྱག་པ་སྤྲད་ན་ད་དཔེ་རོ་ད། མི་བྱེད་མཁན་གཞན་དག་དུས་ཚོད་བཞེས་ཀྱི་རེད་བ། བསམ་བློ་བཏང་མེད་ར་དཀོན་མཆོག་གསུམ་ལ་ད། ད་དུང་དུས་ཚོད་བཞེས་མེད་པ་བཟོས་མོས་བཟོས་སོང་ད་དུང་སྐུ་མཁྱེན་མོ་ལ་འདི་འདྲའི་མ་བྱེད་རོགས་བྱེད་ཟེར་ང་ལ་འདི་བྱེད་རེད་ད་གཞན་པ་ཡིན་ན་དེ་ཁྱེད་རང་ཚོ་གིས་ངས་ང་ལ་བལྟས་ནས་ཡིན་ནའི་མོ་ལ་མེད་པ་མ་བཟོ་རོགས་བྱེད་ཁྱེད་རང་ཚོ་རོགས་པ་བྱེད་མཁན་འདི་བྱེད་རོགས་བྱེད་ཟེར་ནས་མོས་སྐད་ཆ་འདི་བཤད་སོང་། འདི་སྐད་ཆ་འདི་བཤད་པ་མི་སེམས་པ་བཟང་པོ་ཡོད་ས་རྐྱེན་གྱིས་བཤད་དེ། མོ་སེམས་པ་གཙང་མ་རེད། འདི་རང་ཧ་གོ་བྱུང་ད་འདི་སྒྲོལ་མ་ཁྱོད་རང་ཧ་གོ་ས། འོ་འདི་ཞུ་ཡས་ད་གཞན་ར་ཁྱེད་ལབ་མེད་རོ། ཁྱེད་རང་ངས་བཤད་དེ་སྐད་ཆ་དེ་ངས་ངོ་ལ་འདི་བཤད་བས་ད་རེད། དེ་ནི་སྐད་ཆ་འཇམ་རེད་གལ་ཡོད་མ་རེད་ང་ཚོ་མི་ནས་འདི་རེད། ཨོ་ཅི་ན་ད་ར་སེམས་ཤེས་ཡོང་དུས་འདི་ཧ་མ་རྫུན་མ་དང་ཚོ་འགྲོ་མ་རེད། ཁྱེད་ར་ཟེར་ཡོད་མ་ཟེར་ཡག་གི་དམིགས་ཡུལ་དེ་ཟེར་ག་བྱེད་ནས་སྐད་ཆ་བཤད་དེ་སྡུག་ཅག་དེ་རྙེད་ནས་ལབ་དགོས་བསམ་དང་པོ་རང་བཟོས་བཞག་ཡོད། སྐད་ཆ་བྲོ་བ་པོ་ར་བཟོས། བེར་གྱི་སྟོན་ཁ་སྟོན་ཁ་ཨ་ཅག་ཁྲི་ལི་ཟ་ཅག་རེད། འདྲ་མ་ར་སྐད་ཆ་འགོ་ཚུགས་ཡ་དེ་མི་དེ་ཟེར་ན་འགོ་ཚུགས་ས། ཇོ་ལགས་དེ་ཁ་ཚ་དེ་ལས་ཁྱོད་ཡག་པོ་བྱས་མ་སོང་། བྱེད་སྟངས་ཡག་པོ་མ་རེད། དེ་ནས་ཁྱོད་སྐད་ཆ་དེ་ཆགས་སོང་། དེ་བྱས་མ་བྱས་ཁོ་རང་དེ་ཨ་ཅག་ལྷ་མོ་དང་ཁོ་རང་ཚོ་དེ་གྲོགས་པོ་ཡག་ཡོད་འཆམ་པོ་རེད་དོ། སྔོན་མ་ནས་ཁྱོད་རང་མེད་དུས་ན་དེ་ལས་ལྷག་འཆམ་པོ་དེ་ཁོ་ཚོ་འཆམ་པོ་འདུག་ཨ་ནི། ཁྱེད་རང་དེ་བཤད་དགོས་ཡ་མི་འདུག་རྒྱུ་མཚན། འདི་ཐོག་ལ་རྒྱ་རི་ཆོས་དང་ཤོད་ཁྱེད་རང་ཚོ། ང་དེ་ཞི་ར་སྐད་བྱས་བྱུང་། ང་མ་ཕྱི་ལོགས་ལ་ཕར་ཕྱིན་པ་མ། ལ་ཡ་སྐད་བྱུང་མ་སོང་། འོ་འདིར་ད། ཁྱེད་རང་ཡང་ད་ཐ་མ་དེ་གས་ལ་ཡ་མི་འདུག་ར། ཡིན་ནའི་གཟབ་གཟབ་བྱེད་ཡག་པོ་བྱེད་རོགས་བ། འོ་ད་རེད། ད་བཤད་ཡ་སྐད་མི་འདུག་ད་རེད་ཡིན། ཨ་ནི་ཆེད་ལས་ལ་ལས་དགོངས་དག་ཐུབ་བསྟན་ལབ། ཁྱོད་རང་ཁ་ནས་འདིར་བཤད་རྒྱུ་དང་འུ་ནས་བཤད་རྒྱུ་མ་འདུག་ཁྱོད་ར་ཟེར་ནས་བྱས་སྐད་ཅིག་སྐད་མ་འདི་ངས་ཕྲུ་གུ་ང་ར་100%ངས་ཐུག་ཐུག་ཡོད། ཡིན་ནའི་ད་ཁྱོད་རང་ཁ་ནས་དོན་ཚར་རེད། དོན་ཚར་བ་དེ་ཚུར་མདའ་རྒྱག་ནས་ཕ་གི་འགྲོ་ཚར་གི་རེད་མ། མདའ་ཚུར་རང་འཇགས་ལེན་ཡ་ཡོད་མ་རེད་བ། མདའ་ཟུག་ཚར་ཚུར་རང་འཇགས་ཡོང་ཡ་ཡོད་མ་རེད། འོ་འདིར་བྱས་ཁྱོད་རང་སྐད་ཆ་དེ་ཟུག་ཚར་རེད། ཟུག་ཚར་ཚུར་ཕྱིར་འཐེན་རྒྱག་ཡ་ཡོད་མ་རེད། སྐད་ཆ་འགྲོ་ཚར་ཚར་དང་། དང་པོ་ཚར་ནས་དང་ད་དེ་ཁ་སང་ཚར་ནས་ཚར་ཚར་དང་། ཡིན་ནའི་ད་ཕྱིན་ཡས་སྐད་ཆ་དེ་བཤད་དུས་ཡག་པོ་ཅིག་བཤད་འོང་པ། ཧ་གོ་སོང་། འོ་ད་ག་རེད་ཡིན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་རེས་སྐད་ཆ་འདི་འདྲའི་ཐོག་འདི་བཤད་དགོས་བྱུང་ཟེར་བ། འདི་ནི་རྣམ་པ་ཚོ་ལ་ག་དུས་ནས་བསམ་བློ་བཏང་རོགས་ཞེས་ཞུ་ཡས། མོས་ཀྱིས་འདི་འདྲ་འདི་སྐད་བཤད་འདི་ད་འདི་ཐོག་ལ་གནས་ཚུལ་ད་རེས་ངས་མ་ཞུ་རང་ཞུ་ཞུ་ཐུབ། ཕར་ཕྱོགས་དེ་ང་སྤུན་ཀྱག་ཞིག་བཟོས་པ་ངས་བྱས། ངས་ཅིག་མ་ལབ་ཡིན་ན་མ་འགྲིག་ངེས་འདྲ་བོ་ཆགས་ཀྱི་འདུག་ཡིན་དུས་མ་ཞུ་རང་ཞུ་རུ་བཞག་འོ་ད་རེད། འདྲ་ཟེར་རྣམ་པ་ཚོ་ཚང་མ། ཨ་ནི་སབ་སི་ཀ་རེབ་ཡ་གང་མང་མང་ཞིག་གནང་རོགས་བྱེད་ཞུ་ཡ་ཡིན། འོ་ད་རེད། Okay, everybody. སྦེལ་ཀོབ་ནས་ཀུན་བདེ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། རྡོབ་རྡོབ་དཀར་པོ། དེ་ཕྱི་རུ་རྙིང་པ་སྦེལ་ཀོབ་ནས་ཡིན། འོ་ད་རེད་ཞུ། ལགས་སོ་བཀྲ་ཤིས་བདེ་ལེགས། དེ་མ་ཧ་མ་འོང་སུ་བྱས་ཡོད་མ་རེད་བ། འོ་ད་རེད།